ལ་བཀྲ་ཤིས་བདེ་ལེགས། ད་ང་CVS་ལ་འགྲོ་བསྡད་ཡོད། དེ་གང་ཨེ་འདྲ་གྱོས། གང་ཨེ་འདྲ་གྱོས་ཏེ། དེ་ད་ང་ཚོ་ནང་མཐོང་དང་། གང་ཡོད་རྒྱ་ཤ། གནམ་གཤིས་ཡང་གྲང་མོ་མི་འདུག་ཨ་མ་ཨེ་འདྲ་སྐྱིད་པོ་ཤ། ད་ནི་ཞོགས་ཀས་གྲང་མོ་འདུག་ར། ད་གངས་བརྒྱབ་ས་ར་གྲང་མོ་མི་འདུག་ཧུ་མི་ཌི་ཊི་དཔེ་མང་པོ་འདུག་དེ་རིང་80་ག་ཚོད་རེད་ཅིག་འདུག་ཡིན་ན་ང་དུག་ལོག་ཏོག་ཙམ་དྲོ་གྱོན་ཡ། ནང་ལོགས་སུ་ཊར་གྱོན། འདི་ཇེ་ཀེ་ཊི་དེ་གྱོན་ཡ། འདི་ཇེ་ཀེ་ཊི་དེ་ཉོ་ནས་ད་ང་ལ་སི་ཡར་རབ་ཅིག་ཉོས་ཡོད་ར། གྱོན་ཡ་ཅིག་རག་མ་སོང་། འདི་ཨེ་ལོ་ག་ཅིག་རེད་ར། ཨེ་ལོ་ག་ཅིག་བྱས་འདི་ཧབ་བྱེད་རྒྱུ་འཇོག་འདི་ཧབ་དོ། ཧབ་ལ་ནི་མེད་ད་སྐེད་པ་བར་དུ་སླེབས་ཀྱི་ཡོད་རེད། འོ་འདི་ང་དྲན་པ་བརྗེད་བྱེད་མཁན་གྱོན་ཡ། ད་ད་ལྟ་འདི་གནམ་གཤིས་འདི་ལས་ད་འདི་ཏག་ཏག་འདུག་ལོང་ཇེ་ཀེ་ཊི་གྱོན་དགོས་མི་འདུག་གནམ་གཤིས་གྲང་མོ་ཞེ་དྲག་མི་འདུག་ཨ་ད་ལ། འོ་བཞིན་ད་ད་ལྟ་ང་འགྲོ་བསྡད་ཡོད་དེ། འདི་ད་གང་མཐོང་ཟེར་དེ། དོ། ད་ག་ལེ་ག་ལེ་མ་རེད་ན་རེད་ཟེར་ད། གངས་པུ་ར་སོབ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 ་རེད་ད། ད་མཐོང་ཟེར་དེ། མཐོང་ད། སོབ་སོབ་སོབ་སོབ། མི་དེ་ཚོ་ཨེ་འདྲ་ད་སོ་སོ་ནང་གི་ཕྱི་ལོགས་ལ་ཡོད་མཁན་དེ་ཚོ་གངས་གཙང་མ་མ་བཟོས་ན། གལ་སྲིད་མི་རིག་ན། ཨ་ནི་ཁོ་ཚོ་གི་ནང་གི་མདུན་ལ་དེ་མཁན་དེ་ལ་འདི་བྱེད་ཀྱི་འདུག་ཨ། སུ་བྱེད་ཀྱི་འདུག་ཁོང་ཚོ། སུ་ནང་མདུན་ལ་རིག་ན་མི་འདོད་ཨ་ནི་འོ་དེ་གི་སྨན་བཅོས་བྱེད་དགོས་གི། འོ་དེ་བྱས་ནས་ཨ་རི་ལ་ཁང་པ་ཡོད་ན་པ་ནི་ལས་སླ་ཡོད་མ་རེད། ད་པུ་ར་གཙང་མ་བཟོས་བྱེད་དགོས། ཁ་སང་དེ་ཞྭ་མོ་དེ་ངས་ཁ་སང་ཡུ་ནི་ཀོ་ལོ་ནས་ཉོས་ཡིན་པ། དཔེ་ཡག་པོ་འདུག་གི། མཐུག་པོ་བྱས། ཡུ་ནི་ཀོ་ལོ་ནས་ཉོས་ཡིན། ད་ང་ད་ལྟ་CVS་ལ་གཅིག་འགྲོ་འདོད་ཡ། CVS་ལ་གཅིག་འགྲོ། ད་ངས་ཞོགས་ཀས་ང་གི་DJI་དེ་ཁྱེར་ཡིན་པ། ཁ་ཅིག་ན་DJI་ཁྱེར་ཡིན་པ་ཟེར། DJI་ནས་བཟོས་ཡིན་ར། ད་ད་ལྟ་ང་DJI་ནས་བཟོས་མེད། ཁ་ཅིག་ལ་ན་ང་ཇོ་ལ་ཁྱེར་མེད་བ། ཇོ་ལ་མ་ཁྱེར་དུས་ཙམ་པ་ལ་ཨ་ནི་ལག་པ་ལ་ཁྱེར་མང་དྲགས་ནས་ལྕགས་ཟིང་པོ་འདུག་ང་ཕོན་འདི་ད་ང་འདི་ཇོ་ལ་སྦ་ཁུག་ཆུང་ཆུང་ཅིག་བ་འདི་ནང་ལ་ཁྱེར་ཡོད། ཕོན་དང་སྦ་ཁུག་བྱས་ལྡེ་མིག་འདི་ངས་ཀོཊ་སྦ་ཁུག་ནང་བླུགས་ཡོད་ར། ཨ་ནི་འོ་འདི་བྱས་ནས་DJI་འདི་ཁྱེར་ན་ཡང་མང་པོ་ཅིག་ཆགས་འགྲོ་གི་འདུག་འོ་འདི་བྱས་ནས་ང་DJI་ཁྱེར་མེད། ད་ད་གིན་ཞོགས་ཀས་འདི་ངས་DJI་ནས་བཟོས་ཡིན་པ། ད་ད་ལྟ་འདི་ང་ཕོན་ནས་བཟོ་གི་ཡོད། ཕོན་ནས་བཟོས་བསྡད་ཡོད། ད་མི་ཚང་མ་གང་ཆགས་འདུག་འདི་ངས་ག་ཅིག་ཨའུཊ་ཕིཊ་དེ་འདྲ་རེད། སུ་ཝེཊ་པེན་འདི་གོན་ཡིན་པ། སུ་ཝེཊ་པེན་གོན་ཨ་ནི། འདི་ཡ་སུ་ཝེཊ་པེན་དང་100་ག་ཅིག་བུཊ་གོན་ཡིན། ཨ་ནི། གནམ་གཤིས་དཔེ་ཡག་པོ་འདུག་གྲང་མོ་མི་འདུག་ད་ལྟ་འདི་འགྲིག་ཤག་གནམ་གཤིས་དེ་རིང་ང་ད་གིན་ལྟ་ཡིན། ད་དེ་རིང་30་ག་ཚོད་རེད་འདུག་ཨ་ནི་འདི་ག་ལ་ཧུ་མི་ཌི་ཊི་དེ་87་རེད་ཅིག་འདུག་འོ་འདི་བྱས་ནས་ཨ་ནི་འདི་གནམ་གཤིས་ཏོག་ཙམ་དྲོ་སི་བེ་རེད་ཤག་ར། ཨ་ནི་ང་CVS་ལ་འགྲོ། ཨ་ནི་སྐྲ་ཀ་ལར་བཏང་ཉོ་དགོས་ཡ། ག་ཅི་ལབ་ན། ཁ་སང་གི་མ་སྐྲ་ཀ་ལར་བཏང་རྒྱུ་དེ་ཡང་སྐྲ་དཀར་པོ་སྐྱེས་འོང་འདུག་གས། ཨ་ནི་འོ་འདི་གཅིག་པ་གཅིག་རྐྱང་གཅིག་ཉོ་ག་འགྲོ་འདོད་ཡོད། ཨ་ནི་འདི་རྗེས་ནས་ང་ཡ་བེང་ལ་གཅིག་འགྲོ། ཨ་ནི་མ་ལེ། ཨ་ནི་ཁ་ས། མ་ལེ་ནས་ཨ་ནི་ང་འདི་འགྲོ་ཡིན། ཁ་ས་འོ་མ་ཅིག་ཉོས། ནང་ལོག་འགྲོ་ཡིན། ཡིན་ནའི་གནམ་གཤིས་ཡག་པོ་འདུག་དང་པོ་ཉི་མ་ཉིན་ལྔ་ནང་ལ་བསྡད་རོགས། དང་པོ་ཉི་མ་ཉིན་ལྔ་ནང་ལ་བསྡད་རོགས། ཨ་ནི་དང་པོ་འདི་ཡོད་གྲང་མོ་འདུག་ཕྱི་ལོགས་འགྲོ་ཡ་ཁོ་ར་མ་རེད་ཤག་ང་དང་པོ་དེ་སྨན་ཉོ་འགྲོ་བསམ་ས་བློ་བཟང་མ་འགྲོ་ལབ་སོང་། ཨ་ནི་འོ་བྱས་ནས་ད་རིང་འདི་འགྲིག་ཤག་དེ་རིང་ངས་ཇེ་ཀེ་ཊི་དེ་རིང་པོ་གྱོན་མེད་པ། འདི་ཇེ་ཀེ་ཊི་དེ་ཨོ་ལེ། ཨེ་ལོ་ག་ཅིག་རེད་ར། ངས་ཁ་ཅིག་ཉོས་འདུག་ང་ཧ་གོ་མ་སོང་། ཇེ་ཀེ་ཊི་དེ་ཡོད་པ་ཧ་གོ་མ་སོང་། ཕྱི་ལོགས་ཅིག་བལྟས་ན་གནམ་གཤིས་ཏོག་ཙམ་ཚ་པོ་གི་འགྲོ་འདུག་ར་ཡ། ངའི་བསམ་པ་ལ། ད་ཇེ་ཀེ་ཊི་རིང་པོ་གྱོན་ན་ར། ཇེ་ཀེ་ཊི་རིང་པོ་དེ་གྱོན་དགོས་ཡ་མི་འདུག་བསམ། ཇེ་ཀེ་ཊི་ཧབ་རབ་ཅིག་ཤོར་ཇེ་ཀེ་ཊི་འགྲོ་ཅིག་བལྟས་ན་འདི་གྱོན་ལས་སོང་། ཡ་བསམ་སོང་། འདི་ང་ག་དུས་ཉོས་ལས་སོང་དྲན་པ་བརྗེད་སོང་། ལ་སི་ཡར་ཉོ་རྒྱུ་རེད་དེ་ཨེ་ལོ་ག་ཅིག་གཞན་དྲན་པ་ལས་སོང་། ཨ་ནི་གྱོན་གཞན་པ་ཧ་དེ་གནམ་གཤིས་འདི་ཏག་ཏག་འདུག་དེ་འདྲ། ད་ལྟ་གནམ་གཤིས་འདི་ལ་ལོང་ཇེ་ཀེ་ཊི་གྱོན་དགོས་མི་འདུག་ད་མི་ཚང་མ་འདི་གནམ་གཤིས་ཡག་པོ་འདུག་ཚང་མ་གངས་ཆགས་དེ་ཤི། རང་གི་སོ་སོ་ནང་འདི་གནམ་གཤིས་དཔེ་ཡག་པོ་འདུག་དྲང་པོ་བཤད་ན། གང་ཞིག་ང་རང་དུག་ལོག་མཐུག་པོ་གྱོན་དུས་ཡིན་ན་གང་ཞིག་ མི་ཚང་མ་སོ་སོ་ནང་མདུན་ལ་གངས་ཆགས་བསྡད་ཤག་གནམ་གཤིས་ཨ་སི་ལི་ཡག་པོ་རེད་ཤག་གནམ་གཤིས་འདིར་ཤག་ཧུ་མིཌ་རེད་ཤག་ཧུ་མིཌ། རླུང་བུ་བཅས་མི་འདུག་སྟབས་ཡག་ཤག་དུས་ཚོད་ཏག་ཏག་དེ་བྱུང་། ང་འདི་ཞོར་དོ་ལ་ཨོ་མེ་པྲེ་ཛལ་དེ་ཨོ་མེ་པྲེ་ཛལ་དེ་ཅིག་ཉོ་དགོས་ཡ། ཁ་ཤས་ང་རང་ཕོ་བ་མེད། འོ་དེ་ཅིག་ཉོས། ཨ་ནི་སྐྲ་ཀ་ལར་བཏང་ཅིག་ཉོས། ཨ་ནི་འདི་རྗེས་ནས་སྐྲ་ཀ་ལར་བཏང་ཅིག་ཉོས། ཨ་ནི་འོ་དེ་རྗེས་ནས་བེང་ལ་ཅིག་འགྲོ། ཨ་ནི་དེ་ནས་མ་ག་ལེ་ཅིག་ལོག་ཡོང་། ཨ་ནི་ལམ་ཁ་ལ་ལམ་ཁ་ཕྱེད་ཀ་ང་ཚོ་ནང་འགྲམ་དེ་ལ་གོ་རོ་སི་ཅིག་ཡོད་རེད། འོ་དེ་ནས་ནི་ང་འོ་མ་ཅིག་ཉོས། ཨ་ནི་ཁྱེར་འགྲོ། ཨ་ནི་ནང་ལ་ལོག་འགྲོ་ཡིན། ཨ་ནི་ནང་ལ་སླེབས་ནས་སྐྲ་ཀ་ལར་བཏང་ཡིན་པ་དེ་རིང་། དེ་ང་ཁ་སང་མགོ་བཀྲུས་མེད་པ། ཀ་ལར་སྐྲ་དེ་ཀ་ལར་བཏང་། ཨ་ནི་གཟུགས་པོ་བཀྲུས་ཡིན། སྐྲ་འདི་གང་འདི་ལ་སྐྲ་དཀར་དཔེ་མང་པོ་གྱོན་བཞག་གི། སྐྲ་དཀར་འདི་སྔོན་མ་ནས་སྐྲ་དཀར་རྐང་གཅིག་གཉིས་སྐྱེས་ར། ཀོ་གཅིག་ཀོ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 ་གཉིས་ཀྱི་མི་འདུག་སྐྲ་དཀར་གཅིག་ཀོ་ར་སྐྲ་དཀར་ལྔ་ཐོན་བཞག་མ་ཀོ་སྐྲ་དཀར་ནང་དུ་ཀོ་ཡ་མེད་ལ་སང་ཀོ་ན་མང་པོ་དཔེ་སྐྱེ་གི་ལ་སང་དངོས་གནས་རེད་ཤག་ལམ་ཁ་ཚང་མ་མི་ཁ་ཤས་ཀྱི་ནང་མདུན་ལ་གཙང་མ་བཟོས་ཤག་ར། ཁ་ཤས་བཟོས་མི་འདུག་ཨ། ད་དེ་རིང་སྟབས་ཡག་ནས་གནམ་གཤིས་དེ་ཚ་བོ་འདུག་ཨ། འོ་དེ་བྱས་ནས་བཞུར་འགྲོ་ས་རེད། དེ་ཚ་བོ་འདུག་ཨ། འོ་བྱས་ནས་ཁ་གང་འགྲོ་འགྲོ་བཞུར་འགྲོ་ནི་མ་རེད། གཞན་མ་རླུང་བུ་རྒྱབ་ཨ་ནི་བྱས་ན་ད་དེ་ཚོ་ཚང་མ་ཨའིས་ཆགས་བསྡད་རེད། ཨའིས་ཆགས་ན་ཨ་ནི་གོམ་པ་རྒྱག་དཀའ་ལས་འདུག་ཨ། ཡ་མི་རིག་འདུག་ཨ། ང་ཡི་ཞིག་འདུག་གོ་ང་ཉི་མ་ཚང་མས་ལ་སི་ཡར་གང་གི་ལ་རིག་མྱོང་། རིས་ར་མི་གཅིག་ནང་བདུན་རིས་ལ་སུ་བྱས་མི་འདུག་བྱས། དྲི་མེད་ཨ་དེ་སུ་པང་ཁ་ལེན་འདུག་རེད་དེ་རིས་ར་ཡིན་ནའི་འདྲ་ཞེ་ན་ཚའོ་དེ་རེད་མ་སོང་། མི་ཁ་ཤས་འདུག་ཨ། པད་དུག་ཅག་རི། རྐང་པ་འགྲོ་ཆག་ལག་པ་འགྲོ་ཆག་དེ་འདྲ་བྱས་ན་ཨ་ནི་འདི་ནང་འདི་ལ་རྩེད་འཇོ་བྱས་ར། ད་ང་ཚོ་འདི་བྱེད་མ་སོང་། ང་རྐུབ་དེ་བརྡབས་སོང་ར། ཞུ་བ་ཡ་མེད་པ་སུ་སུ་ཞིག་རེད། འདི་ད་ཁྲི་སི་མ་སི་སེན་ཊ་ཀློ་ལུས་དེ་དེ་རིང་དགོང་དག་ད་སེན་ཊ་དེ་སེན་ཊ་དང་ཨོ་ལིབ་གཉིས་རེ་ཌི་བྱས། དེ་རིང་གིཕ་སྤྲད་ལ། སེན་ཊ་དང་ཨོ་ལིབ་དེ། ད་དེ་རིང་དགོང་དག་ནིའུ་ཡར་ཨིབ་དེ་དེ་རིང་དགོང་དག་ར། ནིའུ་ཡར་ས་དེ་ཁྲི་སི་མ་སི་ཨིབ་དེ་ད། ད་མི་དེ་ཚོ་ལཱ་སི་མི་ནིཊ་ཤོ་པིང་བྱེད་ག་ལཱ་སི་མི་ནིཊ་ཤོ་པིང་བྱེད་ག་འགྲོ་གི་ད་མི་ཚོ་ད་འདི། ད་ང་ནི་བྱེད་དགོས་མེད། བྱེད་ཡ་བྱེད་ཚར་ཡིན། སྤྲད་སྤྲད་ཚར་ཡིན། ད་བྱེད་དགོས་མེད། ད་བྱེད་དེ་འདྲ་བྱེད་ས་མི་འདུག་ཕྱི་ལོགས་ལ་བེ་ན་བཏང་ཡིན། འདི་གཡོན་དེ་གཡོན་དེ་ལ་བེ་ན་སྤྲད་ཡིན། ད་ང་རང་སྤུན་ཀྱག་དེ་ཚོ་ལ་ང་ཁྱེད་ཉོས་རག་མ་སོང་། ད་རེས་དེ་ལ་བྱིས་པ་ང་ལོ་རྟག་པར་ངེས་པར་སྤྲད་ཀྱི་ཡོད་ཁོང་ཚོ་ལ། ད་ཁྱེད་ཉོས་རག་མ་སོང་། ཚང་མ་འཛོམས་འཛོམས་བྱས་མ་རེད་ཤག་ཁ་ཚ་ན་ཁ་ཤས་ཁེ་ན་ཌ་སྤུན་ཀྱག་མང་པོ་གཅིག་ཁེ་ན་ཌ་འགྲོ་སོང་། ཨ་ནི་ཨ་ཅག་ཨ་སུ་ནི་ཆུ་ཚོད་མི་འདུག་ར། ཨ་སུ་ཁེ་ན་ཌ་གི་ཨ་སུ་ནི་ཆུ་ཚོད་མི་འདུག་ར། ཨ་ནི་ང་ཚོ་ནམ་ཅིག་ན་ལོ་རྟག་པར་འཛོམས་དགོས་ར། འཛོམས་དགོས་ར། ད་རིང་དུ་འཛོམས་ཡ་མ་རེད། ཚང་མ་སོ་སོ་སོ་བི་ཟི་རེད། ཨ་ནི་ང་ད་རིང་ཆུ་ཚོད་སང་ཉིན་ཆུ་ཚོད། ཨ་ནི་གནངས་ཉིན་ཞིག་ལས་ཀ་འགྲོ་གི་ཡོད། ང་ནི་དོ་དགོང་བར་མའོ་བྱས་ས། གྲང་མོ་དེ་མི་འདུག་ད་ཡིན་ན་ག་དོ་དགོང་བར་མའོ་བྱས་ས། ང་རང་དུག་ལོག་མཐུག་པོ་གྱོན་དེ་ཡིན་ན་ག་ཚང་མ་ས། ཚ་བ་ཚིག་འགྲོ་བྱས་ས། ཇི་ལྟར་ནི། གཅིག་དེ་ང་རང་དུག་ལོག་གྱོན་ར། གཉིས་པ་དེ་ལ། གནམ་གཤིས་ངས་ཧུ་མི་ཌི་ཊི་ལྟ་ཡིན་པ། 87་རེད་འདུག་འོ་དེ་ཡིན་ས་རེད། དེ་ནམ་རྒྱུན་ནས་ང་ཚོ་གྲང་མོ་ཡིན་ན་ཁ་ནས་སྐད་ཆ་བཤད་ན་མི་འདུག་ཁ་འདར་གི་འདུག་ཡ། ད་ལྟ་ཚ་སུ་པེར་ཤག་ཚ་སུ་པེར་ཤག་ཨོ། ད་ང་ཚོ་མེས་པད་ཀྱི་གྲོང་སླེབས་རུ་འདུག་དེ། གངས་རྒྱབ་ར་དེ། བུཊ་གོན་དེ། བུཊ་དེ་100་ག་བུཊ་ཧཱཕ་དེ་གོན་ཡ། ཕུལ་དེ་གོན་མེད། ག་ཅི་ན་ཕུལ་དེ་གོན་ན་ཡ། ང་སུ་ཝེཊ་པེན་གོན་ཡོད་ར། ལེ་གིན་ཡིན་ན་ཡ་ཨོ་སི་དོ། ཤར་ལ་མ་འཛུལ་གི་ར། སུ་ཝེཊ་པེན་དེ་འཛུལ་མི་འདུག་ཨ་ནི། གོན་དགོས་ཟེར་མི་འདུག Hi. Merry Christmas. Happy holiday to everyone. Merry Christmas. Merry Christmas and Happy New Year. མི་ཚང་མ་གངས་གཙང་མ་བཟོ། གངས་དེ་རིང་ཆུ་ཚོད་2་མ་གཏོགས་རྒྱག་མ་སོང་། ཆུ་ཚོད་8་པ་ནས་9་བར་རྒྱག་ཟེར་ཨ་ནི་ཕྱིས། རྒྱག་རྒྱུ་འདི་ཁོ་འདི་ཁ་ཚ་ལ་འདི་མང་པོ་མཐོང་གི་འདུག་ཨ། འོ་འདི་རྒྱག་དུས་ཙམ་པ་ལ་ཞོགས་ཀས་ཆུ་ཚོད་8་པ་ལ་མང་པོ་དཔེ་རྒྱག་ཟེར། མཐུག་པོ་དཔེ་རྒྱག་ཟེར། ཨ་ནི་ཁ་སང་ཁ་སང་ལྷག་མ་གངས་རྒྱག་རྒྱུ་དེ་ཡོད་ར། འདི་གང་སྣོན་པ་རྒྱག་རོགས། འདི་ནི་མང་པོ་མཐོང་གི་འདུག་གཞན་པ་ད་རིང་ཞོགས་ཀས་དེ་སོབ་སོབ་དེ་རྒྱག་ས་ཞུ་འགྲོ་ཡ་ཞིག་དེ་ཡིན་ད། ཡིན་ན་མི་དེ་ཚོ་སོ་སོ་ནང་གི་མདུན་ལ་གཙང་མ་བཟོ་དགོས་འདུག་དེ་འདྲ་གཙང་མ་བཟོ་ན་གལ་མི་འདུག་ཡ། གནམ་གཤིས་ཡག་པོ་འདུག आज तो कोई बात नहीं, आज वेदर अच्छा है। མི་ཚང་མ་གཙང་མ་བཟོ་རེ་བྱ། གངས་ཞེ་དྲག་ཚ་བོ་དེ་ཉི་མ་རྒྱག་གི་རེད། ཨ་མ་མ་ད་གངས་ཉུང་འགྲོ་ད། ཉི་མ་དང་པོ་ང་ཚོ་2010, 2008 དང་7, 9, 10་འདི་ཚོར་ད་ཨ་མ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 ་ཨེ་འདྲ་རྒྱག་གི་རེད་ཀྱང་། དེ་དུས་སྐབས་དུ་ད་ནང་སྒོ་ཁོ་ར་ཕྱེ་ཐུབ་མ་རེད། གངས་ཀྱི་དཔེ་སྒེའུ་ཁུང་ཚང་མ། སྒེའུ་ཁུང་ཚང་མ་ལོག་ཆ་ནི་འདི་གངས་ཀྱི། ག་རེ་དེ་འདི་ད་ཨ་ནི་དེ་རིང་ཨ་ནི་2011, 12 དེ་མ་ཕྱིན་ཨ་ནི་ཉུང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 ་འགྲོ་ས། ཉུང་ཉུང་ཉུང་འགྲོ་ས། ད་གངས་ཞེ་དྲག་རྒྱག་གི་མི་འདུག་ང་ནི་གངས་མ་རྒྱག་ན་ཡག་འདུག་གངས་འདི་རྒྱག་ན་སྐྱོ་པོ་རེད་ཤག་དེ་ག་ལ་གངས་འདི་རྒྱབ་དེ་ག་ལ་གནམ་གཤིས་ས་འདི་ལས་ཀ་འགྲོ་ན་གནམ་གཤིས་གྲང་མོ་ཡོད་ན་རླུང་བུ་རྒྱག་གི་ར། Oh my gosh. ཨ་ནི་དེ་ག་ལ་ང་ཚོ་ནི་སྤུ་གུ་སློབ་གྲྭ་ཁྲིད་འོ་ར། སི་ཊོ་ལར་ཁྲིད་འགྲོ་ར་དཀའ་ལས་རེད་ཤག་འོ་དེ་བྱས་ནས་གནམ་གཤིས་གྲང་མོ་ཡིན་ན་གལ་མི་འདུག་ར། ཡིན་ནའི་གཙང་མ་ཡོད་ན་འགྲིག་ཤག་གྲང་མོ་ཡིན་ན་ནི་དུག་ལོག་དེ་ཐུག་གྱོན་འགྲོ་ཡ་ཡོད་ར། ཡིན་ན་གངས་འདི་ལ་སི་ཊོ་ལར་དྲུད་ན་དཔེ་དཀའ་ལས་འདུག་སི་ཊོ་ལར་པུ་ར་ཁར་བྱས་ན་ཨ་ནི་ནི་དཔེ་དཀའ་ལས་འདུག་ཡ། ད་ང་དེ་སྟབས་ཡག་ནས་ཨ་མ་དེ་གའི་བུ་མོ་ཆེ་དེ་སློབ་གྲྭ་ཞོགས་ཀས་སྐྱེལ་ག་འགྲོ་གི་ར། ཞོགས་ཀས་འགྲོ་གི་མ་རེད། ཡིན་ན་ང་ཉིན་གུང་ཡང་སྤུ་གུ་ཁྲིད་འགྲོ་གི་ར་ཡ། ཉིན་གུང་རྒྱབ་ནས་ལེན་ག་འགྲོ་ཡ་འདུག་འོ་དེ་ཞེ་དྲག་དཀའ་ལས་མི་འདུག་ང་ག་ཅི་ལབ་ན། སྤུ་གུ་གཅིག་དྲུད་ནས་འགྲོ་ཡ་ར། ཞོགས་ཀས་སྐྱེལ་ལབ་ནས་ད་ཞོགས་ཀས་ཨེ་འདྲའི་བི་ཟི་ཆགས་ཀྱི་འདུག་ར། ཁོང་ཚོ་ཚོ་ཆུ་ཚོད་8་དང་ཕྱེད་ཀ་ལ་ནང་ནས་ཐོན་དགོས་རེད། གྲ་སྒྲིག་བྱེད་དགོས་རེད། ལན་ཆི་བཤམས་དགོས་རེད། བྷི་རེག་ཕ་སི་ཊི་སྤྲད་དགོས་རེད། ཨ་ནི། གཅུང་མོ་དེ་གྲ་སྒྲིག་བྱེད་དགོས་རེད། སི་ཊོ་ལར་པ་བླུགས་རེད། གཉིས་ཀ་སི་ཊོ་ལར་པ་དྲུད་ནས་འགྲོ་དགོས་རེད། ལྗིད་ཁོག་ཡོད་ད་ཐོག་ཁར་འགྲོ་དུས་ཙམ་པ་ཡ་གང་ལ། ང་ཚོ་འགྲམ་པོར་བསྡད་དགོས་ར། ཨ་ནི་བྷུ་རུག་ལིན་ཧའི་ཊི་ཡ་གང་ཚ་གན་འཛེག་དགོས་ར། ད་ཞོགས་ཀས་ཨ་མ་དེ་སྐྱེལ་དགོས་ར། སྟབས་ཡག་ཤག་ད་མཚམས་མཚམས་མོ། དཔེ་ཨི་མར། ག་ལ་འོར་དེ། ཕ་གི་ལ་འགྲོ། ཨོ་ཕིས་ལ་སྔ་པོ་མི་ཊིང་དེ་འདྲ་ཡོད་ལ་སྔ་པོ་འགྲོ་ན་ཨ་ནི་ང་གཉིས་ཀ་ཁྱེར་ནས་འགྲོ་དགོས་ར། མ་གཞན་པ་ང་འགྲོ་མ་རེད། ཨ་མ་དེ་ཞོགས་ཀས་རྟག་པར་སྐྱེལ་ཤག་ར། མོན་ཌེ་ཊུ་ཕ་རའི་ཌེ་མོ་སྐྱེལ་ཤག་ར། ང་ཞོགས་ཀས་ནང་ལ་དེ་སྤུ་གུ་དེ་ལྕུག་མ་དེ་ནེབ་ལེན་དགོས་ར། ཨ་ཉིན་གུང་ལེན་ག་འགྲོ་དེ་ང་རང་ལྷོད་ལྷོད་བྱས་ནས་འགྲོ། ཨ་རམ་བྱས་ནས་ང་བྲེལ་བ་མི་འདུག་ཨ་ནི་ཁོ་ཉལ་བསྡད་ཀྱི་ར། ཨ་མ་དེ་ཁོ་འགྲོ་ཚར་ན་ང་ཆུ་ཚོད་9་པ་ལ་ཁོ་ཉལ་གི་ཡོད། ཨ་ནི་ཁོ་ཉལ་ཚར་ན། དེ་དེ་ད་སྙིང་རྗེ། ཁྲིས་སི་མཱས་ལ་ཅིག་སྙིང་རྗེ་པོ་ད་དེ་ཁྲིས་སི་མཱས་གིཕ་ཊི་ཡ་སི་གིཕ་ཊི། སྙིང་རྗེ་ག་འདྲ་སྙིང་རྗེ་པོ་སུ་ལྟ་ཞིག་ནང་ལོགས་ཡོད་སྙིང་རྗེ་མོ་ཞིག་པི་ཟ་ཁང་དུ་པི་ཛ་གི་ཚོང་ཁང་རེ་ཞིག་ར་སྙིང་རྗེ་མོ་དཔེ་བཟོས་ཤིག་པི་ཛ་ཟ་ས་ཞིག་ར། ད་དེ་དེ། ག་འདྲ་སྙིང་རྗེ་མོ་བཟོས་ཤིག་ཨེ་འདྲ་ཡག་པོ་བཟོས་ཤིག་གནམ་གཤིས་དེ་ཡག་པོ་འདུག་གནམ་གཤིས་ बहुत अच्छा है। ད་མེ་སྤར་གེ་ཅེ། ང་ཚོ་མེ་སྤར་གེ་ཊའུན་སླེབས་སེ། མེ་སྤར་གེ་ཊའུན་སླེབས་སོ། ད་བི་ཟི། པི་ཛ་ཟ་ས། པི་ཛ། དེ་ང་ཚོ་གི་ད་མེ་སྤར་གེ་ཊའུན་སླེབས་ས། ཕ་གི་ལ་ཤོ་པིང་ཌིས་ཀའུན་ཊི་ལ་འདུག་འོ་དེ། ཅ་ལག་གོང་ཁེ་པོ་ཉོ་ས་ཡོད་རེད་ཕ་གི་ལ། འདི་ད་ལྟ་མ་ཡིན་དེ་སྟ་ཡིན་པ། འདི་ང་སྔོན་མ་སིམ་བཟོ་ག་དེ་སླེབས་ཀྱི་ཡོད་ང་། དེ་ལ་ཡང་གར་དུ་ལ་ན་ཨེ་པོ་མེན་ཊི་བཟོ་གར་བྱེད་ཀྱི་ཡོད་དཔེ་ཚོར། འགྲོ་ན་མི་འདུག་ཨེ་པོ་མེན་ཊི་བཟོས་ནས་འགྲོ་དགོས་ཤག་མི་དེ་ངའི་རྐང་པ་ཡོད་ད། རྐང་པ་ལ་འདི་ཡག་པོ་ད་ངའི་བུ་དེ། ད་ང་ཚོ་གི་ཊའུན་སླེབས་སོང་། ཚ་བ་སིས་ཀྱི་ང་ད་ oh my gosh། དགོང་པ་གནམ་གཤིས་ཡག་པོ་འདུག་དགོང་པ་རྒྱག་ར། ཚ་བ་རེད། གྲང་མོ་ཡོད་རེད་བསམ་ཟེར་ཞུ་རྒྱུ་གོན་ལས་ཀ་བྱིན་པ། གནམ་གཤིས་ཁོ་ཚ་པོ་རེད། ག་བ་ད་ད་པ་ནས། ཁྲི་སི་མཱས་ཀྱི་ཌེ་ཀོ་རེ་ཊི་བྱས། སྙིང་རྗེ་མོ་བཟོས་ཤག་ཟ་ཁང་ཚང་མ་ལ་སྙིང་རྗེ་མོ་བཟོས་ཤག་ང་སི་ཊི་སླེབས་འདུག་འདི་ཚང་མ་ང་ཚོ་གོ་རེད། ད་འདི་ཧ་ལོ། རི་ཨེལ་སི་ཊེ་ཊི་འགྲོ་དེ་རེད་དང་ཟ་ཁང་དང་། ཨ་ནི་ཌེ་ལི། འདི་ཁ་ལག་ཟ་ས་འགྲོ་དེ་རེད། འདི་ཁ་ལག་ཟ་ས་རེད། འདི་ཁ་ལག་ཟ་ས་རེད། ཨ་ནི་འདི་99 cents རེད། 99 cents དེ་དང་ས་དེ། རྒྱ་མི་ག་ཅི་ཅ་ལག་གོང་ཁེ་པོ་ཉོ་ས་ཞིག་འདུག་ཨ་ནི། ད་ང་CVS སླེབས་འདུག་ཕ་གི་ལ། CVS། ངའི་ཀ་ལར་དེ་ཨ་ཅག་བློ་བཟང་ཨ་ཅག་ལབ་པ་ནས་ཀ་ལར་དེ་རང་ཉོ་རོགས་བྱ་ལ། ངའི་གི་འདི་ཀ་ལར་དེ་རེད། འདི་ཀ་ལར་དེ་ཌརྐ་འདུག་ཨ་ནི་ང་ཚོ་འདི་རང་བཏང་གི་ཡོད། འདི་ཌརྐ་བྲའུན་འདི་སྙིང་རྗེ་འདུག་ང་ཕ་ཆོས་ནང་སྐོར་ཞུ། CVS ཕ་གི་འདུག་ང་འདི་ན་ལམ་ཁ་སྐོར་ཞུ། CVS ཕ་གི་འདུག་ད་ང་CVS དེ་ཚར་ན་ཨ་ནི་ང་ཚར་ན་ང་བེང་ལ་འགྲོ་ཡ། ཡ་གང་བེང་ཡ་གང་འགྲོ་ས་ཡ་འགྲོ། ཁ་ཅིག་མ་ང་འགྲོ་ས་བེང་ལ་འགྲོ་སི་ཊར་བག་སི་འགྲོ་ཞེས་ས། ད་དེ་རིང་མ་མང་པོ་ཕེབས་རེད། དེ་རིང་མ་ཚོང་ཁང་དཔེ་མང་པོ་ཟ་ཡ་དང་ཚོང་ཁང་དང་མང་པོ་ཕེབས་རེད། Oh my gosh, ང་ད་ཚ་བ་ཡོད་ཚུགས། ཚ་བ་ཡོད་ཚུགས་སོང་། CVS ལ། CVS ནང་ལོགས་ལ་ངས་བན་བྱེད་དགོས་ར། ཁ་ཅིག་ཁོང་ཚོས་མིའུ་ཟིག་བཏང་ཞིག་འདུག་ཡ་ང་ཀོ་པི་རའིཊ་སླེབས་ར། ངས་མ་ཐོན་ད་སྟོན་དགོས་ལོ། Stay tuned. Hello, ཚང་མ། CVS ལ་འགྲོ། CVS ལ་འགྲོ། བེང་ལ་འགྲོ། ཚང་མ་བྱས་ཚར་ཡིན། ད་དེ་ཅ་ལག་ཆག་པ་ཅིག་ཉོས་ཡོད། ད་ང་ལོག་འགྲོ་ཡ་ཡིན། ད་ང་རང་གི་སྐྲ་ལ་བྱོས་ཀ་ལར་དང་། ཨ་ནི། སྐྲའི་གདོང་པ་ལ་ཡའི་སྤྲིན་པའི་འགྲོ་དང་ཚ་རུ་ཚོས་ང་རང་གོ་ཡ་གོ་ཡ་དེ་ཚོ་ཉོས་ཡིན་པ། ད་ང་དེ་བེག་དེ་མ་ཕྱིན་ན་དྲག་ད་ང་མ་ལོག་འགྲོ་གི་ཡོད། ག་ལེ་ཡོད་ཁ་སི་ཐ་གི། ཚ་བ་ཡོད་ཚུགས་ཟེར། Oh my gosh. ནང་འཇོག་སོན་འདི་ཟེར། གནམ་གཤིས་དཔེ་ཡག་པོ་འདུག་གས་དེ་འདྲ། Oh my. དེ་རིང་ཕྱི་ལོགས་དེ་གནམ་གཤིས་དེ་རེད་ཤག་ནང་དེ་མ་ཤག་མི་ཚོ་པུར་ད་ལྟ་ཡ་ཚ་བི་ཟིར་ཤག་ཁོང་ཚོ་སོང་། ད་ཡ་དེ་ཧོ་ལི་ཌེ་གི་ལཱསི་མི་ནིཊ་ར། ཏག་ཏག་རེད་ཤག་ཚོང་ཁང་ག་པར་འགྲོ་ན་བ་ནི། མོལ་དེ་བ་དེ་ཁང་དེ་ཡོད་ད། ང་ནི་བོད་སྐད་སྙིང་རྗེ་མོ་མཐོང་སོང་ད། ཁྲི་སི་མཱས་ག་ཅིག་ག་འདྲ་འགྲིག་ཤག་ད་ནང་ལོག་འགྲོ། ནང་ལ་འབྱོར་སོང་སླེབས་རོགས། ཨ་ནི་ང་ཅ་ལག་གིཕ་ཁ་ཤས་ཤིག་ཡང་པེག་བྱས་ལྷག་ཡོད། འོ་དེ་ཚོ་པེག་བྱས། ད་ང་འོ་མ་ད་ལྟ་ཉོ་ཐུབ་ས་མ་རེད། ང་ཚོ་ལག་པ་ཅ་ལག་འཁྱེར་ཡོད་ཀྱི། ཅ་ལག་འཁྱེར་ཐུབ་ས་མ་རེད། འོ་མ་དེ་ང་ཏེ་བྱས་ནས་ཉོ་ཉོ་གོ་བརྒྱབ་ནས་ཏེ་ལྷོད་ལྷོད་ཆགས་ན་ང་ཉོ་ག་འགྲོ། ནང་འགྲམ་དེ་ལ། ཨ་ནི། ད་ལྟ་ང་ཅ་ལག་འཁྱེར་ཐུབ་ས་མ་རེད། ག་རེ་འོ་མ་དེ་དཔེ་ལྗིད་པོ་འདུག་འདི་ལ་ལྟ་དང་འདི་ལ། འདི་ལ་ལྟ་སྙིང་རྗེ་མོ་འདུག་ང་མཐོང་སོང་། འདུག་ཁྲི་སི་མཱས་ག་ཅེ་དེ་མེ་ཏོག་དེ་ཚོ་ག་སྙིང་རྗེ་མོ་བཟོས་ཤག་ད་ང་ལོག་འགྲོ་གི་ཡོད། ཨོ་ཁེ། ཨ་ནི་ངས་ནང་ལ་སླེབས་ན། ནང་ལ་སླེབས་ན་ངས་སྟོན་དགོས་ལོ། ཨོ་ཁེ། ད་ལྟ་ང་ལག་པ་ལ་དེ་ཅ་ལག་འཁྱེར་འདུག་ར། དེ་ཡོང་གི་མི་འདུག་ཨོ་ཁེ། Stay tuned. ཕ་གིར་ག་རི་བརྡབས་ཤག་ག་རི་ཡོད་སྡུག་ཅག་བརྡབས་ཤག་དེ་མཐོང་སོང་། དེ་ག་རི་ཨེག་སི་ཌེན་ཆགས་ཤག་དེ་ག་རི་ཡོད་སྡུག་ཅག་བརྡབས་མཐོང་སོང་། ག་རི་ཡོད་སྡུག་ཅག་བརྡབས་ཤག་མཐོང་ཚེ་དུ་བ་གར་ཐོན་ཡོང་དེ། དེ། ག་རི་ཨེ་འདྲ་སྡུག་ཅག་བརྡབས་ཤག་མྱངས་སོང་། དེ་དེ་དེ། དུ་བ་གར་ཐོན་ཡོང་དེ་ཤག་ཞེ་ན་ལ། Oh my god. ཨེ་འདྲ་སྡུག་ཅག་བརྡབས་ཤག་དོན་འདི་དང་པུ་ར་ལྐོག་ས་ཤག་ རི་ལྒང་བུ་ཚང་མ་ཡར་ཐོན་ཤག་བ་ལུན་ཚང་མ་ཡར་ཐོན་ཤག་དེ་མཐོང་ཚེ་ག་རེ་ཐབས་ཤག Oh my god. གཞན་རང་ཨེ་འདྲ་འདུག་ད་ག་རི་གཉིས་ཀ་ནས་བ་ལུན་ཐོན་ཤག་དེ་ཅོ་པར་ཞུ་ཤག་Wow. 69th་Street་ལ་ག་རི་ཐབས་ཤག་པོ་དེ་པོ་དེ་ར་སི་ཡིན་ན་ཅིག་ཡིན་ས་རེད། འདི་པོ་དེ་ར་སི་བཏང་ངེས་དེ། མཐོང་ཚེ་ག་རི་མདུན་ལ་ག་རི་ཐབས་ཤག་ཨིན་ཇིན་པུ་ར་བསྐོར་ཤག་ཡོད་དུ་ཆ་ཐབས་ཤག་ག་རི་ཡོད་དུ་ཆ་ཐབས་ཤག་ག་རི་ཨེ་འདྲ་ཞེ་དྲག་ཐོག་ཐབས་ཤག་སྐུ་རིམ་ཆེན་ཨེ་འདྲ་ག་འདྲ་ཤུགས་ཆེན་པོ་དཔེ་བཏབ་ཡིན་ས་རེད། ག་རི་གཉིས་ཀ་ག་ཅིག་ཨིན་ཇིན་ཚང་མ་ཅོ་པ་འདྲ་ཤག་པུ་ར་བསྐོར་ཤག་ཤག་ར། ག་རི་ག་ཅིག་བ་ལུན་ཚང་མ་ཐོན་ཤག་དུ་བ་ཐོན་དུ་ད་ཕ་གི་ད་ད། ཞེ་དྲག་ཚ་ལ་ཨེ་འདྲ་ཞེ་དྲག་ཚ་ཐབས་ཤག་ད་ལྟ་རང་ཐབས་ཡིན་ས་རེད། ག་རི་དཀར་པོ་ཆུང་བ་ཅིག་དང་ཆེ་ཅིག་འདུག་ཝེན་འདྲ་བོ་ཅིག་འདུག་འདི་ཐབས་ཤག་སི་པེན་གཉིས་ཀ་སི་པེ་ནིཤ་འདྲ་བོ་རེད། ད་ངས་གཉིས་ཀ་ཞེ་དྲག་ཡོད་ཚ་བོ་ཐབས་ཤག་དེ་འདྲའི་ཤུགས་ཆེན་པོ་བརྡབས་ཡིན་ས་ར། དཀོན་མཆོག་གསུམ་མཁྱེན་ཅོ་པར་བཟོས་ཤག་མདུན་གཉིས་ཀ་འཁོར་ལོ་པུ་ར་ལེབ་ལེབ་བཟོས་ནས། ག་རི་གཉིས་ཀ་ག་ཅིག་བ་ལུན་པུ་ར་ཡར་ཐོན་ཤག་ཞེ་བ་ལ་གོ་རུམ་ཆེ་ཨ་མ་པེ་མེ་ཧོ། ཨོ་ཨེ་ཊི་ལིསི་ད་ག་རི་འདི་ཆེ་ར་བ་དེ་མི་ལ་དེ་གས་སྐྱོན་བྱེད་མི་འདུག་ཞེ་དྲག་བཙོག་པོའི་ཆ་ད་སུ་ནོར་འདྲ་ཡོད་ན་ད་མྱངས་སོང་། གཅིག་ཁ་བསྡུར་ལེན་ངེས་རེད། ད་ག་འདྲས་ལེན་ན་ག་ཞིག་ག་རི་དཀར་པོ་འདི་ཕ་ཇོ་སེ་ལ་ཚུར་ཁ་གཏད་ཞིག་ར། ཨེ་འདྲས་ལྟ་ན་གཅིག་ང་ཚོ་ཨེ་འདྲས་ཡོད་ཨ། གཅིག་ཕ་ནས་ཡར་ལས་གཅིག་ཁ་བསྡུར་ལེན་ངེས་བྱོས་ཨ། ཨ་ནི་ཁ་བསྡུར་ལེན་མཁན་འདི་ལ་ཐོབ་ཐང་ཆེ་ཡོད་ར། སའིཌ་ནས་ལེན་མཁན་འདི་གའི་དམག་སྒར་འདི་བཏང་ལེན་ཟེར་རེད། ཨ་ནི་ཁ་བསྡུར་ལེན་མཁན་འདི་ག་ཞུས་ཡིན་ཟེར་རེད། འདི་ལྟ་ན་ཨེ་འགྲོ་རེད་ཤག་སྡུག་ཅག་ཡོད་ཞུ་ཤག་ཅོ་པར་ཅོ་པར་ཟེར་ཤག་ད། འཁོར་ལོ་དང་ཚང་མ་བུད་ཤག་འཁོར་ལོ་ཚང་མ་བུད་ཤག་ཧ་ལོ་ཚང་མ་ལོ། ད་ང་ནང་ལ་ས་ཐང་གི་ནང་སླེབས་ཚར་ཡིན། ནང་ལ་སླེབས། དུག་ལོག་དེ་ཚོ་བརྗེ་པོ་བརྒྱབ། ཨ་ནི་འདི་ཕྱིན་པ་གར་ས། དུག་ལོག་དེ་ཚོ་བརྗེ་པོ་བརྒྱབ། ཨ་ནི་གིཕ་ཊི་དེ་སི་པེག་བྱས་ལྷག་ཡོད། འོ་འདི་པེག་བྱས། ཨ་ནི་ཐོག་ཁ་ལ་ཨ་ཅག་བློ་བཟང་ཨ་ཅག་དང་འགྲོ་དེ་སྐད་བཤད་དེ། ཨ་ནི་མར་སླེབས་ང་གཟུགས་པོ་བཀྲུས་ཡིན་པ། གཟུགས་པོ་བཀྲུས་ཚར་ཟིན། ད་ལྟ་དེ་སྐྲ་རློན་པར་བཞག་ཨོ་ཁེ། ཨ་ནི་གཟུགས་པོ་བཀྲུས་ཚར་ཟིན། ད་དེ་རིང་ག་ཅིག་ད་བརྙན་ཐུང་དེ་ཨེ་འདྲ་འགྲོ་རྒྱུ་རེད་ཤག་ར། ཨ་ནི་དེ་མདང་དགོང་བི་ཌི་ཡོ་དེ་ཨབ་ལོཌ་བྱེད་དགོས་དེ་མི་མང་པོ་ལྟ་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འདི་ཆུ་ཚ་བོ་བཏུང་དུས་ཡ། ད་ཅི་ལན་ཆི་ཟ་ཚར་ཟིན། ཨ་ནི་འོ་འདི་ལབ་དགོས་བསམ་སོང་། ངའི་དེ་ཕོན་དེ་ངའི་ཕ་གིར་བཞག་བཞིན་པ། ཨ་ནི་ད་ད་གིན་ང་དེ་ཞོགས་ཀས་ཡར་ལངས་རྒྱུ་དེ་ཡར་ལངས་ནས་བི་ཌི་ཡོ་ཅིག་བཟོས་ཡིན་ར། དེ་ད་ཅི་ང་ཡར་ལངས་ནས་བཟོ་རྒྱུ་དེ་ངས་འདི་ན་ལ་DJI་ནས་བཟོས་ཡིན་པ། ཨ་ནི་དེ་ནས་ང་ཨ་ནི་CVS་འགྲོ་སོང་། ང་CVS་ལ་འགྲོ་དུས་ཙམ་པ་ལ་ང་DJI་དེ་འཁྱེར་མེད། ག་ཅི་ལབ་ན། ང་ཇོ་ལ་འཁྱེར་མེད་པ། ཨ་ནི་ཡང་ཀོཊ་སྦ་ཁུག་ནང་ལ་ཚང་མ་ཛ་ར་ཛོ་ར་མང་པོ་བླུགས་དང་ཅ་ཟིང་པོ་འདུག་ཨ་ནི་ང་འདི་འཁྱེར་མེད། ཕོན་འཁྱེར་འགྲོ་ར། ཨ་ནི་ང་ཕོན་ནས་བི་ཌི་ཡོ་རྒྱག་ཡིན། ཨ་ནི་ད་ལྟ་འདི་ཕོན་ནས་ཀོན་ཊི་ནིའུ་རྒྱག་བཞག་ཡིན་པ། ཨ་ནི་འོ་འདིར་ད་དེ་རིང་ག་ད་ཨེ་འདྲ་འགྲོ་རེད། ད་བརྙན་ཐུང་འདི་གཞན་པ་ད་ཧ་ལས་ཨེ་འདྲ་གང་ཡང་མི་འདུག་ད་ང་ཞོགས་ཀས་ཏོག་ཙམ་རྒྱག་ཡོད་ར། ཨ་ནི་ང་CVS་ལ་འགྲོ་ནས་ཕར་མེས་བཱད་ཀྱི་ང་ཚོ་ཊའུན་ནང་ལ་འགྲོ། ཚུར་ནང་ལ་སླེབས་རྒྱུ་དང་དེ་ཚོ་ཚང་མ་ངས་རྒྱག་ཚར་ཡིན་ར། ཨ་ནི་ཁ་སང་སེ་ཊར་ཌེ་ག་ཅིག་བི་ཌི་ཡོ་དེ་བླུགས་ཚར་རེད་མདང་དགོང་། ཨ་ནི་སན་ཌེ་ག་ཅིག་བི་ཌི་ཡོ་དེ་དེ་རིང་དགོང་དག་བླུགས་ཡ་ཡིན་ར། ཕྱེད་ཀ་བཟོས་ཚར་ཡིན། ཨ་ནི་བླུགས་ཡ་རེད། དེ་རིང་དགོང་དག་བླུགས་ཡ་ཡིན། ཨ་ནི་འདི་བི་ཌི་ཡོ་དེ་ཕལ་ཆེར་སང་ཉིན་དགོང་དག་དེ་རིང་ག་ཅིག་བི་ཌི་ཡོ་དེ་ཕལ་ཆེར་སང་ཉིན་དགོང་དག་སླེབས་ཀྱི་འདུག་ར། ཁ་ཅིག་ང་བི་ཌི་ཡོ་ག་དུས་ན་མཚན་ལ་དགོང་དག་མཚན་ལ་བླུགས་ཀྱི་ཡོད། ཨ་ནི་སང་ཉིན་ཞོགས་ཀས་སླེབས་འདུག་དོ། ཨ་ནི་འོ་འདི་བྱས་ནས་ཉིན་ཀ་འདི་གཞན་པ་འདི་མ་གཏོགས་དུས་ཚོད་མི་འདུག་ར། ཉིན་གུང་ཡར་མར་འགྲོ་གཅིག་བྱས། དེ་ནས་ཨེ་ཌི་ཊིང་བྱས་དེ་ལ་དཔེ་ལྷོད་ལྷོད་བྱས་ནས་དེ་ནས་ཨེ་ཌི་ཊིང་བྱེད་དགོས་འདུག་གཞན་པ་ལས་ཀ་མང་པོ་ཡོད་ན་ཅ་ཟིང་པོ་འདུག་བྱེད་ཀ་ཅིག་ཨ་ནི་མདང་དགོང་གཟའ་ཉི་མ་ག་ཅིག་དེ་ཨེ་ཌི་ཊིང་ཕལ་ཆེར་ཕྱེད་ཀ་ཞིག་ཡོད་ར། འོ་དེ་ད་འོ་དེ་དེ་རིང་དགོང་དག་བླུགས་བཞག་གོ། ཨ་ནི་དེ་རིང་ག་ཅིག་དེ་སང་ཉིན་དགོང་དག་བླུགས་གོ་ར། ཨ་ནི་ཚང་མ་ལོ་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཐུགས་རྗེ་གནང་ལབ་ཡིན། ངའི་བི་ཌི་ཡོ་དེ་མདང་དགོང་བླུགས་རྒྱུ་དེ་ལ་མི་དཔེ་མང་པོ་ལྟ་ཤག་ར། ཨ་ནི་ལའིཀ་སྤྲད་ཤག་ཀོ་མེན་ཊི་སླེབས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་རེད་ད་དེ་རིང་ད་ཧོ་ལི་ཌེ་ཁི་རི་སི་མཱས་ཨིབ་ར། ཨ་ནི་ཚང་མ་ལོ་སྤྲོ་ཡོད་རེ་བ་ཡོད། ཨ་ནི་ད་ད་ལྟ་ང་བི་ཌིའོ་ད་མཚམས་ད་ད་ལྟ་ང་གེ་ཁ་སྐད་བྱས་མི་འདུག་ར། ཨ་ནི་མཚམས་བཞག་བཞག་ཡིན་པ་ག་ཅི་ལ་ཡང་ང་རྗེས་དྲན་པ་བརྗེད་འགྲོ་འདུག་མཚམས་བཞག་ཡ་ལ། ཨ་ནི་ཨོ་འདྲ་རེད། ཨ་ནི་ཚང་མ་ལོ་ལ་ཧོ་ལི་ཌེ་དང་ནིའུ་ཡར་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་ང་སང་ཉིན་བར་དུ་གུང་སེང་ཡིན། ཨ་ནི་གནངས་ཉིན་གཞེས་ཉིན་ལས་ཀ་འགྲོ་དགོས་ཡོད་ར། གནངས་ཉིན་གཞེས་ཉིན་ལས་ཀ་འགྲོ། ཨ་ནི་གཟའ་སྤེན་པ་ཉི་མ་བྱས། ཨ་ནི་གཟའ་ཟླ་བ་ལ་ཕལ་ཆེར་ང་ཧ་གོ་མ་སོང་འགྲོ་དགོས་ཡོད་འགྲོ་དགོས་མེད་བྱས། ད་གཅིག་བྱས་ན་ཡོང་སྲིད་ཀྱི་རེད། གཅིག་བྱས་ན་ཡོང་མ་འགྲོ་ལ་ཧ་གོ་མ་སོང་། ཨ་ནི་འདི་གི་ནེག་སི་ལ་ནིའུ་ཡར་ཨིབ་ར། ནིའུ་ཡར་ཨིབ་བྱས། ཨ་ནི་འདི་ག་ལ་ནིའུ་ཡར་བྱས། ཨ་ནི་ཚང་མ་ལོ་ལ་བྱ་བ་ལམ་འགྲོ་ཡག་པོ་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་2025་འདི་ལ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས། ནད་མེད་ཚེ་རིང་བྱས། ཨ་ནི་ལས་ཀ་ག་རེ་བྱེད་ན་མེད་དོན་དག་འགྲུབ་པ་ཤོག་ལབ་ནས་སྨོན་ལམ་རྒྱག་དགོས་ར། ང་ཚོ་སེམས་ཅན་ཐམས་ཅད་ལ་ད་མི་ཚང་མ་ལ་སོ་སོ་གཅིག་པོ་མེད་པ་བྱས། མི་ཚང་མ་ལ་སེམས་ཅན་ཐམས་ཅད་ལ་ད་དེ་འཛམ་བུ་གླིང་ན་ཡོད་མཁན་ཚང་མ་ལ་འབུ་ནི་བྱས་ནས་ཚང་མ་ག་རེ་ཡིན་ན་བ་ནས་ཚང་མ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་དང་ཚང་མ་ཡག་པོ་ཡོང་བའི་སྨོན་ལམ་ཡོད། ཨ་ནི་ནིའུ་ཡར་ལ་ང་ཚོ་ག་རེ་བྱེད་ཀྱི་འདུག་ཨ་ནི་ངས་ཀོན་ཊེན་ཊི་སྟོན་གྱི་འདུག་བྱེད་དགོས་ར། ནིའུ་ཡར་ཉིན་མོ་དེ་ལ་ང་ཚོ་ག་རེ་བྱེད་ཀྱི་འདུག་སེ་ལི་བྷི་རེཊ་ག་རེ་བྱེད་ཀྱི་འདུག་དེ་བྱེད་ཀྱི་བྱེད་ཀྱི་བྱེད་དགོས། ཨ་ནི་ཚང་མ་ལོ་ལ་ལྕགས་པོ་བྱེད། ཨ་ནི་བི་ཌིའོ་ལ་སབ་སི་ཀ་རའིབ་བྱེད་མེད་མཁན་འདུག་ཟེར་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་དང་ཤེར་དང་ཀོ་མེན་ཊི་ཚང་མ་བྱེད་རོགས་བྱེད་ར། ཨ་ནི་ཚང་མ་ལོ་ལ་ཨ་ནི་ན་མ་སྟེ་ལ་དེ་དགོང་དག་ཚང་མ་ལོ་ན་མ་སྟེ་ལ་བྱ་ཧིན་དི་སྐད་དེ་ཡོད་པ་ར། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་ལོར་ད་ངའི་བི་ཌིའོ་འདི་ལ་ཀོན་ཊི་ནིའུ་སི་ལྟ་མཁན་མི་མང་པོ་འདུག་ར། ཨ་ནི་ད་དུང་ཡིན་ནའི་མུ་མཐུད་ནས་ལྟ་རོགས་བྱེད། ཨ་ནི་གཅིག་པོ་ལྟ་ནས་མ་ཤོར་བ་བྱས་ནས་སབ་སི་ཀ་རའིབ་ཨ་ནི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཡ་ཡ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།